ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་དང་པོའི་ཚེས་9གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་དང་ཁ་ན་ཌའི་སྲིད་བློན་ཁྲུ་ཌོ། མེག་སི་ཀོ་སྲིད་འཛིན་ཨོ་བྷ་ར་ཌོ་གསུམ་མེག་སི་ཀོ་གྲོང་ཁྱེར་དུ་ཐུག་འཕྲད་བྱས་ནས་བྱང་ཨ་མི་རི་ཀའི་གླིང་ཆེན་གྱི་རྒྱལ་ཁབ་གསུམ་གྱི་ཚོགས་འདུ་དེ་དེ་རིང་འཚོགས་བཞིན་པ་རེད། ཚོགས་འདུ་དེའི་སྟེང་ནས་ཡུལ་མི་གནས་སྤོར་གྱི་གནད་དོན་དང་གནམ་གཤིས་འཕོ་འགྱུར། ཚོང་དོན། བཟོ་ལས་སོགས་ནི་ཚོགས་འདུ་དེའི་བརྗོད་བྱ་གཙོ་བོ་གྱུར་ཡོད་པ་རེད། ཕོ་བྲང་དཀར་པོའི་མགྲིན་ཚབ་པ་ཁེ་རན་གྱིས་ཐེངས་འདིར་སྲིད་འཛིན་བྷའི་ཏིན་གྱིས་བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་ལ་ཐུན་མོང་གི་ལྟ་ཚུལ་ཞིག་བྱུང་རྒྱུའི་རེ་བ་བཅངས་ཡོད་པ་རེད་ཅེས་བཤད་འདུག་ཐེངས་འདིར་སྲིད་འཛིན་བྷའི་ཏིན་གྱིས་མཚོན་ཆ་དང་དུ་ནག་མི་ཚོང་རྒྱག་མཁན་སོགས་ལ་རྒོལ་རྡུང་དྲག་པོ་བྱ་རྒྱུ་ཡིན་པ་དང་། དེ་མིན་ཁོར་ཡུག་དང་རྒྱུན་ལྡན་མ་ཡིན་པའི་གནས་སྤོར་བའི་གནད་དོན་སོགས་གླེང་ཡོད་པ་རེད། ཁ་སང་སྲིད་འཛིན་བྷའི་ཏིན་མེག་སི་ཀོ་གྲོང་ཁྱེར་དུ་མ་ཕེབས་སྔོན་ལ། ཨ་མི་རི་ཀའི་ཊེག་སི་སི་མངའ་སྡེའི་ཨེལ་ཕ་སོ་གྲོང་ཁྱེར་ན་ཡོད་པའི་ཡིག་ཆ་མེད་པའི་ཁྲིམས་འགལ་བ་སྟོང་ཕྲག་མང་པོ་རྒྱལ་མཚམས་བརྒལ་ནས་ཡོང་ཡོད་པར་དེ་ཚོ་ལ་དངོས་སུ་བརྟག་ཞིབ་བྱས་འདུག་སྦར་ཟིལ་གྱི་སྲིད་འཛིན་གསར་བ་ལུ་ལ་དོ་སིལ་ཝན་སྲིད་འཛིན་གྱི་དམ་འབུལ་བཞེས་ནས་བདུན་ཕྲག་གཅིག་ལས་སོང་མེད་ཀྱང་། ཁ་སང་སྲིད་འཛིན་གོང་མ་ཇའོ་བོལ་སོ་ན་རོ་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་སྦར་ཟིལ་གྱི་གྲོས་ཚོགས་ཁང་དང་ཆེས་མཐོའི་ཁྲིམས་ཁང་། སྲིད་འཛིན་གྱི་ལས་ཁུངས་སོགས་ལ་གཏོར་རྒོལ་བྱས་ནས་རྔམ་སྟོན་ཁྲོམ་སྐོར་བྱས་འདུག་དེ་རིང་ངོ་རྒོལ་བ་དེ་ཚོའི་ཁྲོད་ནས་མི་200འཛིན་བཟུང་བྱས་ཡོད་པ་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་འདུག་ངོ་རྒོལ་བ་སྟོང་ཕྲག་མང་པོ་གཞུང་གི་ལས་ཁུངས་ནང་དུ་ལུག་ནས་ཡོང་ཡོད་པ་མ་ཟད། གཞུང་གིས་ཕྱིར་བསྒྲགས་བྱས་པའི་བརྙན་དང་པར་སོགས་ལ་བལྟས་པ་ཡིན་ན། ངོ་རྒོལ་བ་དེ་ཚོས་གཞུང་གི་ཁང་པ་རྣམས་ཀྱི་སྒེའུ་ཁུང་གཅོག་བཞིན་པ་དང་། ཁང་སྟེང་ལ་འཛེགས་ནས་གཏོར་རྒོལ་བྱེད་བཞིན་པ་སོགས་མཐོང་རྒྱུ་ཡོད་པ་རེད། ཡང་ཨེ་ཕི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། གཞུང་གི་ལས་ཁུངས་དེ་དག་གི་ནང་ན་ཡོད་པའི་ཅ་ལག་རྣམས་ཆག་རོ་ཙམ་ལས་མེད་པར་བཟོས་སོང་ཞེས་གནས་ཚུལ་སྤེལ་ཡོད་པ་རེད། གཞུང་གི་མི་སྣས་ཁོང་ཚོའི་བརྙན་དང་འདྲ་པར་སོགས་ལ་བརྟེན་ནས་མི་སྣ་དེ་དག་ངོ་ཐག་གཅོད་རྒྱུ་ཡིན་པ་དང་། ཡང་གཏོར་རྒོལ་བྱས་པའི་སྐབས་སུ་གཏོར་སྐྱོན་བཏང་བའི་ཅ་ལག་སོགས་ལ་ལག་པ་འཆང་ནས་མཛུབ་གུའི་རི་མོ་རྗེས་ཤུལ་སོགས་ཕབ་ཡོད་པ་ལ་བརྟག་དཔྱད་བྱས་ནས། ཁོང་ཚོ་ལ་ཁྲིམས་ཐོག་ནས་འགན་འཁུར་དུ་འཇུག་རྒྱུ་ཡིན་ཞེས་བཤད་འདུག་ཡང་ཁྲིམས་འཛིན་བློན་ཆེན་ཧྥ་ལོ་ཝ་ལྡེ་ནེ་ཡིས་ངོ་རྒོལ་བ་དང་ཟིང་ཆ་སློང་མཁན་དེ་དག་ལ་སྤྱི་སྤྱོད་རླངས་འཁོར་བརྒྱ་ཕྲག་ཁ་ཤས་གྲ་སྒྲིག་བྱས་ཡོད་པ་དེ་ལ་འགྲོ་གྲོན་གཏོང་མཁན་དེ་སུ་ཡིན་མིན་རྩད་གཅོད་བྱ་རྒྱུ་ཡིན་ཞེས་བཤད་འདུག་སྲིད་འཛིན་ཟུར་པ་བོལ་སོ་ན་རོ་ཡི་རྒྱབ་སྐྱོར་བ་ཚོས་སྲིད་འཛིན་བོལ་སོ་ན་རོ་ཡིས་དམག་མི་ཁྲིད་ཡོང་ནས་གྱེན་ལངས་བྱས་ཏེ་སྲིད་འགྱུར་བྱུང་དུ་འཇུག་དགོས་པའི་འབོད་སྐུལ་བྱེད་བཞིན་པ་རེད། ཡང་ལས་ཐོག་སྲིད་འཛིན་ལུ་ལ་དེལ་སི་ཝིན་ཡིས་ངོ་རྒོལ་བ་འདི་ཚོའི་བྱེད་སྟངས་ལ་ངེས་པར་དུ་ཉེས་ཆད་གཅོད་དགོས་པ་རེད་ཅེས་བཤད་འདུག་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་འདེམས་ཐོན་འཐུས་མི་རྣམས་ཀྱིས་ཉིན་ལྔའི་རིང་ལ་འོས་ཤོག་ཐེངས་15འཕངས་པའི་རྗེས་སུ། གཞི་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལ་སྤྱི་མཐུན་ཚོགས་པའི་འཐུས་མི་ཁེ་ཝིན་མི་ཁ་ཐི་འདེམས་ཐོན་བྱུང་ཡོད་པ་རེད། དང་ཐོག་འོས་འཕངས་སྐབས་སྤྱི་མཐུན་ཚོགས་པའི་འོས་མི་20ཐམ་པས་ཁེ་ཝིན་མི་ཁ་ཐི་རྙིང་ཞེན་པ་མཁྲེགས་པོ་དེ་ཙམ་མིན་པར་ཡིད་ཆེས་བྱས་ནས་རྒྱབ་སྐྱོར་མ་བྱས་པར་བཀག་འགོག་བྱས་འདུག་མཐར་ཁོང་ཚོ་མང་ཆེ་བས་རྒྱབ་སྐྱོར་བྱས་ནས་ཁེ་ཝིན་མི་ཁ་ཐི་གྲོས་ཚོགས་ཀྱི་ཚོགས་གཙོར་གྱུར་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མི་ཁ་ཐི་ཡིས་གཏམ་བཤད་བྱེད་སྐབས། ང་ཚོས་ཨ་ཧྥུ་གྷ་ནི་སི་ཐན་ནས་དམག་མི་ཕྱིར་འཐེན་བྱས་པ་དང་། ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས། དབུས་ཞིབ་དཔྱོད་ལྷན་ཁང་མཚོན་ཆ་ལྟར་བེད་སྤྱོད་གཏོང་མཁན་གྱི་ཆབ་སྲིད་པ་དེ་ཚོ་ལ་འགན་འཁྲི་ཡོད་པར་བཟོ་རྒྱུ་ཡིན་ཞེས་བཤད་དེ། དམངས་གཙོ་ཚོགས་པའི་ཆབ་སྲིད་ཀྱི་ལངས་ཕྱོགས་ལ་ཞིབ་འཇུག་བྱ་རྒྱུ་ཡིན་པའི་རྣམ་འགྱུར་བསྟན་ཡོད་པ་རེད། Of Afghanistan, to the origins of COVID, and to the weaponization of the FBI. ཡང་ཨ་རིའི་སྲིད་འཛིན་བྷའི་ཏིན་གྱིས་མི་མང་གིས་འདེམས་པའི་གྲོས་ཚོགས་ཀྱི་ཚོགས་གཙོ་དང་མཉམ་དུ་ལས་ཀ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་བཤད་འདུག་ཡང་ཨ་རིའི་གྲོས་ཚོགས་དང་འབྲེལ་བའི་གསར་འགྱུར་གཞན་ཞིག་ལ། གོང་ས་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མི་ཁ་ཐི་གྲོས་ཚོགས་ཀྱི་ཚོགས་གཙོར་འདེམས་ཐོན་བྱུང་བ་དང་། འཐུས་མི་ཧ་ཁིམ་ཇེ་ཧྥི་རི་གྲངས་ཉུང་དམངས་གཙོ་ཚོགས་པའི་འགོ་ཁྲིད་ལ་འདེམས་ཐོན་བྱུང་བར་འཚམས་འདྲིའི་གསུང་འཕྲིན་སྩལ་འདུག་གོང་ས་མཆོག་གིས་ང་ནི་ཡུན་རིང་ཨ་རིའི་དམངས་གཙོ་དང་ཁྲིམས་ཀྱི་དབང་སྒྱུར་གཙོ་བའི་འགྲོ་བ་མིའི་ཐོབ་ཐང་རྩ་འཛིན་བྱེད་བཞིན་པར་ཡིད་སྨོན་བྱེད་མཁན་ཞིག་ཡིན་ཞེས་གསུངས་པར་མ་ཟད། སྤྱི་ལོ་1979ལོ་ནས་བཟུང་ཨ་རིར་ལན་མང་བསྐྱོད་རྒྱུའི་གོ་སྐབས་བྱུང་ལ། སྐབས་དེར་ངས་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་རྣམས་གཙོས་པའི་གནད་ཡོད་འགོ་ཁྲིད་རྣམས་དང་ལྷན་དུ་གནད་དོན་མང་པོ་བསམ་ཚུལ་བརྗེ་ལེན་བྱེད་རྒྱུ་བྱུང་ལ། དེར་མ་ཟད་ངས་ཁོང་རྣམས་ལ། ང་ལ་རེ་བ་དང་ཡིད་ཆེས་བཅོལ་མཁན་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་སྐོར་སྙན་སེང་ཞུས་ཡོད། བོད་མི་རྣམས་ལ་ཨ་རིའི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་ངོས་ནས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེན་པོ་ཡིན་ཞེས་གསུངས་ཏེ། མུ་མཐུད་དུ་བོད་དོན་ལ་རྒྱབ་སྐྱོར་གྱི་རེ་བ་དང་བཅས་ཏེ། འགོ་ཁྲིད་རྣམ་གཉིས་ཀྱིས་ཨ་མི་རི་ཀའི་མི་མང་གི་རེ་བ་དང་མངོན་འདོད་འགྲུབ་རྒྱུ་དང་། འཛམ་གླིང་ལ་ཞི་བདེ་བསྐྲུན་རྒྱུའི་ལས་དོན་ལ་འགག་མེད་ལྷུན་གྲུབ་ཡོང་བའི་སྨོན་འདུན་གནང་འདུག་དེ་རིང་བོད་མིའི་བརྡ་འཕྲིན་ཆེད་ལས་ཚོགས་འདུ་ཐེངས་དང་པོ་འགོ་འཛུགས་བྱས་ཡོད་པ་མ་ཟད། སྲིད་སྐྱོང་སྤེན་པ་ཚེ་རིང་དེར་ཕེབས་ཏེ་གཏམ་བཤད་བྱས་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་རྩིས་འཁོར་སྡེ་ཚན་གྱི་ཚོགས་འདུ་དེར། སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀའ་ཤག་སྐབས་16པའི་ངོས་ནས་ཡིག་ཆ་ཉར་ཚགས་དང་ཡིག་འབྲེལ་ཕལ་ཆེ་བ་འཕྲུལ་རིག་གི་ལམ་ནས་ལག་བསྟར་བྱ་མུས་ཡིན་ལ། བོད་སྤྱི་པའི་རྩ་དོན་ཆེད་བརྡ་འཕྲིན་སྐོར་ལ་ཡང་གཞུང་སྒེར་གཉིས་མཉམ་རུབ་བྱེད་དགོས་པ་གལ་ཆེན་པོ་ཡིན་སྐོར་བཤད་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།